ཐལ་འགྱུར་བའི་གྲུབ་པའི་རྟགས་ཚུལ་ལས་ཀྱང་རགས་པ་ཡིན་དེ་མེད་ཅིག་སེམས་ཙམ་པའི་བྱང་ཚུལ་དེ་ལས་ཀྱང་ཕྲ་མོ་ཡིན་དེ་མེད་ཅིག་ད་དེ་པ་ས་ལ་ཐུབ་པ་ཅིག་ཁོ་རང་གི་ཅིག་རྟོགས་པའི་རྟགས་ཚུལ་ཅིག་དེ་གནད་འགག་ག་བ་ཐུག་དེ་ཡིན་ན། དེ་འདྲའི་ཡོང་དགོས་ཡ་གནད་འགག་དེ་ག་བ་ཐུག་པ་ཡིན་ན། དེ་བྱེད་དུས་ཙ་ནི། ད། ཨ་ནི་མཁས་པ་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། རང་རྒྱུད་པའི་གི་དེ་ནི། རང་རྒྱུད་པའི་གི་ཆོས་ཀྱི་བདག་འཛིན་ཟེར་ཡ་དེ། ཨ་ནི་ག་རེ་ཟེར་ང་ཚོ། ང་རང་ཚོ་བློ་ལ་ཉམས་མྱོང་གི་ཐོག་ནས་ངོ་འཕྲོད་ཀྱི་མེད་མཁན་ཅིག་རེད། དེ་ཀུན་བཏགས་རེད། ཀུན་བཏགས་འབའ་ཞིག་རང་རྒྱུད་པའི་དགག་བྱ་འཛིན་པའི་འཛིན་པ་དེ་ལྷན་སྐྱེས་ཡོད་མ་རེད། ཀུན་བཏགས་འབའ་ཞིག་རེད། དེ་ཁོ་རང་ཚོ་གིས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་དེ་བཞག་གི་ཡོད་པ་ཡིན་ཙང་ནི། ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་དེ་བཞག་མི་ཐུབ་པ་དང་རང་ངོས་ནས་གྲུབ་པ་བཞག་གི་ཡོད་པ་ཡིན་ཙང་ནི། དེ་འདྲའི་གཅིག་གི་ཐོག་ནས་བཞག་ཐུབ་ཀྱི་ཡོད་མ་རེད། ད་སེམས་ཙམ་པས་བཞག་པའི་གི་ང་ཚོ་ཅིག་འཇུག་ཤེས་རྟོག་པས་བཏགས་ཟེར་ཡ་དང་། དེ་གི་དེ་ལས་ཀྱང་ཏོག་ཙམ་ཕྲ་བ་ཅིག་བཞག་དགོས་རེད། ད་བཞག་དགོས་དུས་ཙ་ནི་མ་རག་ནས། རྟོག་པའི་གི་གསར་དུ་བཟོས་ནས་ཁོ་རང་གིས་ད་རང་རྒྱུད་པའི་དགག་བྱ་ངོས་འཛིན་འདི་རིགས་ཅིག་ཡིན་ཟེར་ནས་རྟོག་པའི་གི་གསར་པ་བཟོ་འཇོག་ཅིག་རེད་མ་གཏོགས། འོ་དེ་ལྷན་སྐྱེས་ཡོད་མ་རེད། དེ་སོ་སོ་སྐྱེ་བོ་རྣམས་ལ་ཐོག་མ་མེད་པ་ནས་པས་ང་ཚོ་སྐྱེས་མ་མྱོང་མཁན་ཅིག་ཡིན་ཙ་ནི་ཨ་ནི་སོ་སོ་བློ་ཁ་ནང་དུ་ཕྱོགས་ནས་རྣལ་འབྱོར་པ་དགག་བྱ་ངོས་འཛིན་བྱེད་མཁན་གྱི་རྣལ་འབྱོར་པ་ཅིག་ཡིན་ན་དེ་བློ་ལ་འཆར་ཐུབ་ཀྱི་མ་རེད། དཔེར་ན་ལེགས་བཤད་སྙིང་པོ་ནང་ལ། རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་དེ་ཡང་ཀུན་བཏགས་སུ་ཤེས་པར་བྱའོ་གསུངས་ཡིན་ཙང་། གྲུབ་མཐའ་གོང་མ་ཐལ་འགྱུར་ལུགས་བྱས་ན་རང་རྒྱུད་པས་འདོད་པའི་ཆོས་ཀྱི་བདག་འཛིན་དེ་ཀུན་བཏགས་ཡིན་ཟེར་འདུག་ཨ། འོ་དེ་ཡོད་མ་རེད། དེ་མེད་དུས་ཙ་ནི། དེ་ག་རེ་རྟགས་བསྟན་དགོས་རེད་ཟེར་ན། དགག་བྱ་ངོས་འཛིན་བྱེད་ཡ་དེ་ལ། སེམས་ཙམ་པའི་དགག་བྱ་ངོས་འཛིན་དེ་དང་། ཐལ་འགྱུར་བའི་རང་རྒྱུད་པའི་དགག་བྱ་ངོས་འཛིན་བྱེད་དང་ཐལ་འགྱུར་བའི་དགག་བྱ་ངོས་འཛིན་གཉིས་པོ་དེ། ད་ང་ཚོ་བློ་ཐ་མལ་པ་ཁོ་རང་གིས་ཉམས་མྱོང་དུ་སྦྱར་ནས་ངོས་འཛིན་བྱེད་ཡོང་དུས་ཙ་ནི། ཐལ་འགྱུར་བའི་དགག་བྱ་དེ་ངོས་འཛིན་བྱེད་སླ་བ་ཡོད་རེད། ག་རེ་ཟེར་ན་ཐལ་འགྱུར་བའི་དགག་བྱ་དེ། སྐྱེ་བ་ཐོག་མ་མེད་པ་ནས་ཁོ་རང་དགག་བྱ་དེ་ལ་གོམས་པ་ཡོད་རེད་བ། གོམས་པ་ཡོད་པ་ཡིན་ཙང་ནི་དེའི་བློ་ལྷན་སྐྱེས་དེ་གི་འཛིན་ཚུལ་དེ་སོ་སོར་ངོ་འཕྲོད་སླ་བ་ཡོད་རེད། རང་རྒྱུད་པའི་དགག་བྱ་དེ་ཀུན་བཏགས་འབའ་ཞིག་སྐྱེ་བ་ཐོག་མ་མེད་པ་ནས་གོམས་པ་མེད་དེ་ངེས་ཀྱི། དེ་འདྲའི་གི་འཛིན་པ་ཅིག་ཁོ་རང་གི་བློ་ཡིས་བཅོས་ནས་གསར་དུ་བཟོ་འཇོག་ཅིག་ཡིན་ཙང་ནི་ཁོ། དེ་ནི་སོ་སོ་རྣལ་འབྱོར་པ་སོ་སོ་སྐྱེ་བོ་ཐ་མལ་པ་འདྲ་བོ་ཅིག་གིས་ནི་དགག་བྱ་ངོས་འཛིན་བྱེད་ཡོང་དུས་སྐབས་ལ་སོ་སོ་གི་ཉམས་མྱོང་དུ་སྦྱར་ནས་ངོས་འཛིན་བྱེད་ཡོང་དུས་སྐབས་ལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ངོས་འཛིན་བྱེད་མི་ཐུབ་པ་དེ་རང་རྒྱུད་པའི་དགག་བྱ་དེ་ཕྲ་བ་དང་སེམས་ཙམ་པའི་ཐལ་འགྱུར་བའི་དགག་བྱ་དེ་རགས་པའི་སྐད་ཆ་མ་རེད་ཟེར་ཏེ། དེ་ག་རེ་ཟེར་ན་ཕ་གི། ང་ཚོ་དགག་བྱ་ངོས་འཛིན་བྱེད་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། བློ་ལྷན་སྐྱེས་ཀྱི། རང་རྒྱུད་ཀྱི་བློ་ལྷན་སྐྱེས་ཀྱི་དགག་བྱ་འཛིན་པའི་འཛིན་ལུགས་ངོས་འཛིན་བྱེད་ཡ་དེ་ལ་དགག་བྱ་ངོས་འཛིན་བྱེད་པ་ཡིན་ཅེས་ནས་བློ་ལྷག་མཐོང་ཆུང་བ་ནང་དེ་གསུངས་ཡོད་རེད་བ། དེ་ཡིན་ས་རེད་བ། ད་བླ་མ་མང་པོ་དེ་གསུངས་ཡོད་རེད་བ། དེ་བྱས་ཏེ་དེ་འདྲས་ཅིག་རེད་ད། དེ་བྱས་ཏེ་རྩ་ནས་ཁོ། དེ་རྟགས་ག་རེ་བསྟན་དགོས་ཟེར་ན་ལྡོག་ཕྱོགས་ཀྱི་དགག་བྱ་ཁས་ཁ་ལེན་བྱས་ན་ཐལ་འགྱུར་བའི་དགག་བྱ་དེ་ཁས་ཁ་བ་དང་རང་རྒྱུད་པའི་དགག་བྱ་དེ་ཁས་སླ་བ་ཡོད་རེད། ག་རེ་རེད་ཟེར་ན། ཐལ་འགྱུར་བའི་དགག་གཞི་གི་ལྡོག་ཕྱོགས་དེ་ལ་དཔེ་སྐྱེ་བ་ཐོག་མ་མེད་པ་ནས་གོམས་བསྡད་ཡོད་ཡིན་ཙང་ནི། ཁོ་རང་གིས་གོམས་བསྡད་ཡ་དེ་ངོས་འཛིན་བྱེད་སླ་བ་འདྲ་བོ་ཅིག་ཡོད་རེད་མ་གཏོགས་ཕར་བཀག་དགོས་བྱུང་ན། དེའི་ལྡོག་ཕྱོགས་དེ་སྐྱེ་བ་ཐོག་མ་མེད་པ་ནས་གོམས་པ་ཡོད་པའི་གནད་ཀྱིས་བཀག་ཐུབ་ཀྱི་མ་རེད། ཐལ་འགྱུར་བའི་དགག་བྱ་འདྲ་བོ་ཅིག་ཡིན་ན། རང་རྒྱུད་པའི་དགག་བྱ་འདྲ་བོ་ཅིག་ཡིན་ན། ཁོ་ངོས་འཛིན་བྱེད་འོང་དུས་སྐབས་ལ་ཉམས་མྱོང་དུ་སྦྱར་ནས་ངོས་འཛིན་བྱེད་མི་ཐུབ་མཁན་ཅིག་ཡིན་ཙང་ནི་བཀག་སླ་བ་ཅིག་ད་ཡག་པོ་ཆགས་ཁོམ་ག་འདྲ་ཡིན་ན་ད་དེ་འདྲ་བྱས་དེ་འདྲ་ཡིན་ཙང་ཁོ། ད་ལྟ་སེམས་ཙམ་པའི་རྒྱུད་ཀྱི་ནམ་མཁའ་བདེན་མེད་འཛིན་པའི་རྟོག་པ་ཡོད་པ་དང་། སེམས་ཙམ་པའི་རྒྱུད་ཀྱི་ནམ་མཁའ་བདེན་མེད་འཛིན་པའི་རྟོག་པ་དེ་གི་ཞེན་ཡུལ་དེ་སེམས་ཙམ་པ་ཁོ་རང་གི་ཚད་མས་མ་རྟོགས་པ་དེ་འདྲ་ཞིག་བསྟན་གྱི་ཡོད་རེད་ད། རེད་བ། དེ་ཚིག་དེ་ང་ཚོ་དཔྱད་པ་བྱེད་དགོས་ཡ་ཅིག་རེད་ཤག་པཎ་ཆེན་བསོད་ནམས་གྲགས་པའི་གི་དེ་ནི། བཀའ་དང་པོའི་གི་སྦྱོར་ལམ་གྱི་ནི་རྟོག་པའི་གི་མཐའ་དཔྱོད་ནང་ལ་ཡོད་རེད། དེ་ཙང་ད། མདོ་སྡེ་པའི་ལུགས་རྟོག་པས་བཏགས་ཙམ་ཟེར་ཡ་དེ་གང་ཅི་ཅི་རེད། རྟོག་པས་བཏགས་ཟེར་ཡ་དང་རྟོག་པས་བཏགས་ཙམ་གྲུབ་པའི་ཚད་དེ་གང་ཅི་ཅི་རེད། དེ་ག་ནང་བཞིན་བྱས་ནས་སེམས་ཙམ་པའི་གི་རྟོག་པས་བཏགས་ཟེར་ཡ་རྟོག་པས་བཏགས་ཙམ་གྱི་ཚད་དེ་གང་ཅི་ཅི་རེད། རྟོག་པས་བཏགས་ཟེར་དེ། ཨ་ནི་ཅིག་རྟོག་པ་འདྲ་བོ་ཅིག་གིས་བཏགས་ཟེར་དུས་ཙ་ནས་ཁོ་རྟོག་པ་འདྲ་བོ་ཅིག་གིས་གསར་དུ་བཟོ་འཇོག་འདྲ་བོ་ཅིག་ཡིན་ས་མ་རེད་བ། དེ་ཨ་མ་ཐལ་འགྱུར་ལུགས་ལ་ཡང་མ་ཡིན་གསུངས་འདུག་བ། ཨ་མ་ཐལ་འགྱུར་ལུགས་བཞག་བྱས་ན་འཇུག་པའི་དགའ་བློ་གི་རྟགས་ཁྲིད་ནང་ལ། འཇུག་པའི་དགའ་བའི་བློ་གཅིག་གི་དེ་ནས་རྟགས་ཁྲིད་རྒྱས་འབྲིང་བསྡུས་གསུམ་གི་ནང་ནས་རྟགས་ཁྲིད་བརྒྱད་པོ་དེའི་ནང་ལ་རྟགས་ཁྲིད་བརྒྱད་པ་དེའི་ནང་ལ། འཇུག་པའི་དགའ་བློ་ཁྱོད་ཚོ་འཇུག་པའི་དགའ་བློ་རྟགས་ཁྲིད་ཀློག་མྱོང་། ད་ཁྱོད་ཚོ་གཅིག་ཀློག་དང་འཇུག་པའི་དགའ་བློ་རྟགས་ཁྲིད་དེ། ཡག་པོ་ཞུ་གི་རེད། དཔེ་མི་སྲིད་ཡག་པོ་ཡོད་ད། རྟགས་ཁྲིད་བསྡུས་པ་ཅིག་ཡོད་རེད། རྟགས་ཁྲིད་བསྡུས་པ་དེ། ད་ང་ཚོ་དཔེ་ཆ་ལ་སྦྱོང་མ་མྱོང་མཁན་གྱི་རྟགས་ཡུལ་ངོས་འཛིན་བྱེད་སྟངས་དེ་རེད། རྟགས་ཁྲིད་འབྲིང་པོ་ཅིག་ཡོད་རེད། རྟགས་ཁྲིད་འབྲིང་པོ་དེ། དཔེ་ཆ་ལ་སྦྱོང་པ་འབྲིང་འབྲིང་ཅིག་ཡོད་མཁན་གྱི་རྟགས་ཡུལ་ངོས་འཛིན་བྱེད་སྟངས་དེ་རེད། རྟགས་ཁྲིད་ལྗིད་པོ་ཅིག་ཡོད་རེད། ད་དེ་སྤྲོས་པ་ལྗིད་པོ་ཡོད་རེད་ད། འོ་དེ་རེད་ད། ད་དེ་ནང་ལ་ངོས་འཛིན་དུ་སོགས་པ་ཡག་པོ་ཞེ་པོ་ཅིག་ཨ་ནི། དེ་འདྲའི་བྱས་པ་རྗེས་མ་ཨ་མ་ལས་དེ་ཟེར་ད་དེ། ཡ་ད་དེ་འདྲའི་ཞིག་རེད། དེ་འདྲའི་ཡིན་ཙང་ཁོ། ད་ལྟ་སེམས་མདོ་སྡེ་པའི་ལུགས་ཀྱི་རྟོག་པས་བཏགས་ཚུལ་དེ་ག་འདྲ་རེད། རྟོག་པས་བཏགས་རྟོག་བཏགས་ཟེར་ཡ་དེ། དེ་ནི།